དེ་འདྲ་ཡིན་དུས་ང་ཚོ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡང་ང་ཚོ་འཐུས་ཤོར་དཔེ་ར་བ་ཕྱིན་བསྡད་ཡོད་རེད། བོད་མི་རིགས་ཁོ་རང་དེའི་སྒང་འཐུས་ཤོར་ཕྱིན་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེང་དུས་ཀྱི་ཤེས་ཡོན་ཟེར་དུས་དབྱིན་ཇིའི་སྐད་ཤེས་པ་ཅིག་སྐད་ཆ་མ་རེད། ཅིག་ག་སོགས་རེད་བོད་སྐད་ད། དེང་དུས་ཀྱི་ད་དངོས་པོ་ཡར་རྒྱས་དང་འབྲེལ་བའི་ཤེས་ཡོན་ཨ་ནི་རྣམ་གྲངས་མང་པོ་ཡོད་བསྡད་པ་ད་འདི་ཚོའི་ནང་ལ་ཡ་སོ་སོའི་རིགས་གཅིག་རྐང་འཛིན་ཐུབ་པ་ཞིག་བྱ་ཡ་དེ་གལ་ཆེན་པོ་རེད་ཤག་ངས་འདི་རྟག་པར་དྲན་བསྡད་ཀྱི། ང་ཚོ་བོད་པ་བཙན་བྱོལ་བ་ཅིག་འབུམ་གཅིག་དང་ཕྱེད་ཀ་ཞིག་ད་ཡོད་རེད། དེའི་རིགས་ནང་ལོགས་ལ་ཡ་ཅིག་ལས་རིགས་སྣ་ཚོགས་ནང་ལ་རིགས་གཅིག་རྐང་འཛིན་གྱི་སོ་སོའི་བསམ་བློ་དང་འཆར་གཞི་བཀོད། ཨེ་ནི་འགན་འཁྱེར་ནས་འཛུགས་སྐྲུན་བྱེད་ཡ་དེ་འདྲས་བྱེད་ཐུབ་མཁན་གྱི་མི་100་ཐམ་པ་ཐོན་པ་ཡིན་ན་ཏོག་ཙམ་ནུས་པ་ཐོན་གྱི་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་ཅིག་ད་སློབ་གྲྭ་ཐོན་ཚར་བ་ཅིག་ཨེ་ནི་ཅིག་ལག་འཁྱེར་ཡོད་ཅིག་ཅིག་མཐོ་རིམ་གྱི་སློབ་སྦྱོང་བྱས་ནས་ལག་འཁྱེར་ཡོད་ཅིག་ལ་ཆ་མ་བཞག་པ་བྱས་བྱས་སོ་རིགས་གཅིག་རྐང་འཛིན་བྱེད་ཐུབ་པ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཤག་ཨེ་ནི་ལྷག་པར་དེ་ནས་ཚུར་ཡོད་མཁན་ཚོ་གོ་སྐབས་ཡག་པོ་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་སློབ་སྦྱོང་དེང་དུས་ཀྱི་ཤེས་ཡོན། ཁྱད་ལས་ཆེད་དམིགས་དམིགས་བསལ་གྱི་ད་རིགས་གཅིག་རྐང་འཛིན་གྱི་ཤེས་ཡོན་སྦྱང་ཐུབ་པ་བྱ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོས་ཀྱི་ད་མི་བུ་བུ་མོ་སོ་སོའི་མི་ཤེས་ཚད་དང་ཤེས་ཚད་ཟེར་ནས་མི་འདུག་ཅིག་ཤེས་རིག་གི་རྣམ་དཔྱོད་དེ་འདྲས་ཀྱི་ཐོག་ནས་མ་འདང་བ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ཅིག་ཤེས་ཡོན་པའི་ཚད་མཐོ་པོ་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་རེད་ཤག་ད་ཕ་མ་ཚོ་ཡིན་ནའི་དེ་ལུགས་ཀྱི་བསམ་བློ་བཏང་། ཡང་ཅིག་ལྟོ་གོས་དང་ཅིག་ག་ཚོད་འགྲོ་སོང་གཏོང་ཡག་གི་ཆ་ནས་ཡང་དཀའ་ངལ་ཡོད་པ་རེད། ཡིན་པ་ཡིན་ན་ཡང་ཅིག་བོད་པ་སྤྱི་པའི་ཐོག་ནས་བསམ་བློ་བཏང་དགོས་ཡ་རེད་པོ། ཅིག་ང་ཚོ་ཅིག་བཙན་བྱོལ་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ད་བསམ་བློ་བཏང་དགོས་ཡ་ཅིག་རེད། དཔེར་ན་རྒྱ་གར་ནང་ལ་ང་ཚོ་དེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་ཅིག་འབྱུང་འགྱུར་ཅིག་ལོ་5་10་15འི་ནང་ལོགས་ལ་ཡ་རིགས་གཅིག་རྐང་འཛིན་དམིགས་བསལ་གྱི་ད་ལྟ་གི་སློབ་སྦྱོང་ཐོན་བསྡད་པ་དེ་འདྲའི་ཅིག་པའི་གྲངས་ཀ་ངེས་བཟུང་ཅིག་དེ་ག་ཐོན་ཐུབ་པ་ཅིག་ང་ཚོ་ད་བྱེད་ཡག་གི་འཆར་གཞི་རུ་བཟོས་བྱས་ཨེ་ནི་དེའི་འགྲོ་སོང་དེའི་རིགས་ང་ཚོ་ཅིག་ཞལ་འདེབས་དེ་འདྲའི་དེ་ཅིག་ངས་ཡང་ད་དེབ་རིན་ཡོད་པའི་ནང་ནས་ད་རྒྱ་སྒོར་འབུམ་500་ཙམ་ཅིག་གི་དམིགས་སྒོར་བཅད་བྱས་འདུག་བཞག་བཞག་གི་ཡོད། དེ་ཙང་འོ་ད་འདུག་བྱས་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ས་དེ་ནས་ཚུར་ས་དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་ཡང་ཅིག་མཐུན་རྐྱེན་གྱི་ཐོག་ལ་ཡང་ང་ཚོ་བོད་པ་སྤྱི་པའི་ཐོག་ནས་ཏན་ཏན་ཁོ་ཡང་རྒྱ་ཆེན་པོ་ད་བྱེད་ཐུབ་ཀྱི་མ་རེད་དེ་ཕྲན་བུ་ཕྲན་བུ་བྱེད་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་བསམ་བློ་ཅིག་བཏང་།